དེ་རིང་བུདྡྷ་པུར་ནི་མ་ཞེས་གནས་བརྟན་སྡེ་པའི་ལུགས་ཀྱི་ས་ག་ཟླ་བའི་ཚེས་15འི་ཉིན་མོ་དང་བསྟུན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྔ་དྲོ་ཆུ་ཚོད་9དང་ཕྱེད་ཀའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་མཛད་པའི་ཐོག Bharat Tibbat Sahyog Manch ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་ནས་མི་ལོ་25འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་སོང་། ཡ། ད་དེ་རིང་ཨ་ནི་དྷ་རམ་ས་ལ་ང་དེ་བཙན་བྱོལ་བ་བྱས་ནས་ད་སྡོད་སའི་ད་བསྟི་གནས་རུ་ཆགས་བྱས་བསྡད་ཡོད་རེད། ས་ཆ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཞུགས་ས་བྱེད་ཀྱི་ཡིན་ཟེར་ནས་ཇ་ཝར་ལཱལ་ནེ་རུས་གཏན་འཁེལ་བ་རེད་ད། ཀང་ར་རྫོང་ཁོངས་དེ་ད་ཏཱ་ལའི་བླ་མ་བཞུགས་ས་དེ་ཀང་ར་རྫོང་ཁོངས་ནང་ལ་ཨེ་ང་ཚོ་གྲ་སྒྲིག་བྱེད་ཀྱི་ཡིན་ཟེར་ནས་ནེ་རུ་རང་གིས་འདུག་ཐག་བཅད་པ་རེད། ད་ལོ་དེའི་རིང་ལ་དེ་ས་ཆ་དེའི་སྒང་ལ་ཨེ་ནས། ང་རང་ཚོ་རྒྱ་གར་མི་དམངས་སྤྱི་འགྲོ་སྤྱི་མཚུངས་ཀྱི་ང་ཚོ་དེ་རང་དབང་ཐོབ་ཐང་ཆ་ཚང་ཡོད་པ་ཅིག་དང་། ཨེ་ནི་ཆོས་ལུགས་རིས་མེད་བྱས་ནས་བྱེད་ཡ་ཡོད་བསྡད་པ་ཅིག་གིས་ད་ང་ཚོ་དུས་ད་ལྟ་བར་དུ་འདུག་བསྡད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོའི་ཐོག་བོད་དང་རྒྱ་གར་གཉིས་བར་ལོ་ངོ་སྟོང་ཕྲག་མང་པོའི་སྔོན་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་ལོ་རྒྱུས་ཁག་དང་། ལྷག་དོན་བོད་མི་རྣམས་རྒྱ་གར་དུ་བཙན་བྱོལ་ལ་འབྱོར་བའི་རྗེས་སུ་ཡང་སྲིད་བློན་ནེ་རུ་མཆོག་གིས་ཀང་ར་རྫོང་ཁོངས་རྡ་རམ་ས་ལར་༸གོང་ས་མཆོག་གི་བཞུགས་གནས་ཀྱི་མཐུན་རྐྱེན་བསྐྲུན་པ་སོགས་བོད་མི་རྣམས་ལ་རྒྱ་གར་མི་མང་སྤྱི་དང་གཅིག་མཚུངས་ཀྱིས་རང་དབང་དང་ཐོབ་ཐང་ཆ་ཚང་གནང་བར་བཀའ་དྲིན་རྗེས་དྲན་མཛད་སོང་། པོ་ཏི་300ཙམ་དེ་གི་ཚང་མ་རོ་མགོ་ལ་ཡ་རྒྱ་གར་སྐད་དུ་རྒྱ་གར་སྐད་དུ་རྒྱ་གར་སྐད་དུ་ཟེར་ནས་ཡོད་དེ་ཡོད་རེད། བྱས་ཙང་ང་རང་ཚོ་བོད་པ་ཁོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཅིག་འཕགས་བོད་གཉིས་པོ་དེ་ཐུན་མོང་མ་ཡིན་པའི་འབྲེལ་བ་རེད་ཤག་མགོན་པོ་གང་ཉིད་ནས་སྐུ་ན་ཆུང་དུས་ནས་དཔལ་ནཱ་ལེནྡྲའི་ལྟ་གྲུབ་ཐོག་རིག་པ་དང་དཔྱད་པའི་ལམ་ནས་སློབ་གཉེར་མཛད་པ་དེ་ཡིས་ཧ་ཅང་གི་ཐུགས་ཕན་གསོ་བོ་བྱུང་ཡོད་སྐོར་དང་འབྲེལ། ད་ལྟ་ཡང་གང་ཉིད་མཆོག་ཞོགས་པ་ཡར་བཞེངས་མ་ཐག་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱའི་ཐོག་ནས་གཞན་ཕན་ག་ཚོད་སྒྲུབ་ཐབས་ཀྱི་བློ་འཛིན་བཞིན་པ་བཀའ་འབྲེལ་གྱིས། གདན་ས་ཁག་གཙོ་བོར་གྱུར་པའི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བར་ཉམས་བཞེས་གནང་མཁན་ཚོ་ལ་རྗེས་སུ་ཡི་རང་དང་། ཚང་མས་དེ་ལྟར་མུ་མཐུད་གནང་དགོས་པའི་ལམ་སྟོན་མཛད་སོང་། ཨེ་ནི། དཔེ་ཉིན་རེ་བཞིན་དུ་ངས་བསམ་བློ་གཏོང་ཡ་དེ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར། དེ་ཉིན་ལྟར་རེ་བཞིན་ཚིག་འདི་མར་སྐྱོར་བྱས། ཨེ་ནི་གང་ལྟར་ཉིན་རེ་བཞིན་དུ་ཅིག་གཞན་ཕན་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱའི་ཐོག་ནས་དཔེ་གཞན་ཕན་ག་ཚོད་ཐུབ་པ་ཅིག་བྱེད་བསམ་པ་ཅིག་འདུག་བསྡད་ཀྱི་ཡོད། ཞོགས་ཀས་ཡར་ལངས་པ་ད་ག་བཅོམ་ལྡན་འདས་ཀྱི་བཀའ་ཡི་སྙིང་པོ་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཞོགས་ཀས་ཡར་ལངས་པ་ད་ག་བསམ་བློ་གཏང་གི་ཡོད། ང་ཚོ་དེ་རྒྱ་གར་ལ་ཡོད་བསྡད་པའི་གདན་ས་ཁག་གཙོ་བོར་གྱུར་པའི་གཞུང་ཆེན་སློབ་གཉེར་གནང་མཁན་དེ་ཡིས་དེ་དེ་ག་རང་ཅིག་དངོས་གནས་དྲང་གནས་ཀྱི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་ཉམས་བཞེས་གནང་གི་ཡོད་རེད། རྗེས་སུ་ཡི་རང་ཡོད་ལ། ད་དུང་ཡིན་ན་ཡང་མུ་མཐུད་ནས་ད་ང་ཚོ་ལུང་པ་འདི་བཙན་བྱོལ་བ་ཆགས་བྱས་བོད་ལུང་པའི་ནང་ད་མ་རེད་དེ། ཡིན་ནའི་ང་རང་ཚོ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཨ་ནི་མུ་མཐུད་ནས་ད་ལྟ་ཕན་ཆད་ལ་གནང་བ་ནང་བཞིན་མུ་མཐུད་ནས་ཚང་མས་ཨ་ནི་དཔེ་ཤུགས་སྐྱེད་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ལྷག་པར་དུ་༸གོང་ས་མཆོག་གིས་རྒྱ་གར་གཞུང་གིས་བཙན་བྱོལ་ནང་གི་བོད་མི་ཚོར་དེང་དུས་ཀྱི་ཤེས་ཡོན་དང་བོད་པའི་ཆོས་དང་མི་རིགས་ཀྱི་ངོ་བོ་མི་ཉམས་རྒྱུན་འཛིན་བྱེད་རྒྱུའི་མཐུན་རྐྱེན་ཧ་ལས་པ་གནང་བར་རྒྱ་གར་གཞུང་མང་ཡོངས་དང་ལྷག་པར་དུ་ནང་སྲིད་དང་ཤེས་རིག་སོགས་རྒྱ་གར་གྱི་འབྲེལ་ཡོད་ལས་ཁུངས་ཀྱི་ལས་བྱེད་པ་བཅས་ཡོངས་ལ་ཐུགས་རྗེ་ཆེ་ཞུ་མཛད་སོང་། ང་ཚོ་དེ་བཙན་བྱོལ་བ་ཚོས་ ཨེ་ནི་སོ་སོའི་ལྟོ་གོས་འགྲིག་ཙམ་ཅིག་མ་ཡིན་པ། དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག་དེ་དང་ཆབས་ཅིག་བོད་རང་གི་ལོ་སྟོང་ཕྲག་གི་རིང་གི་ཨེ་ནི་རིག་གནས་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་པ་དེ་ཚོའི་གྲས་དེ་མུ་མཐུད་ནས་སློབ་སྦྱོང་བྱེད་ཡག་འདུག་བྱེད་ཀྱི་ཡོད་རེད། དེ་འདྲ་ཞིག་གི་གོ་སྐབས་མི་གཙོ་ཆེན་རྒྱ་གར་གཞུང་གིས་ད་དེ་ཡི་དེ་དངོས་གནས་དྲང་གནས་ཀྱི་དཔེ་དེ་རོགས་རམ་རྒྱ་ཆེན་པོ་ཞིག་གནང་བྱས་འདུག་ཟེར་རེད། དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ལ། ཨེ་ནི། ད་ག་ནང་བཞིན་ང་ཚོ་བོད་ཕྲུག་གཞོན་སྐྱེས་དེང་དུས་ཀྱི་ཤེས་ཡོན་བསླབ་པ་དང་ཆབས་ཅིག་ཨེ་ནི་ལྟ་གྲུབ་དགེ་རྒན་གྱི་ཐོག་ནས་ཅིག་གི་ནང་ཆོས་ཀྱི་ཅིག་གི་ལྟ་གྲུབ་སྐོར་དེ་འདྲའི་སློབ་སྦྱོང་བྱས་བྱས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་སྔ་ང་རང་ཚོ་བོད་ལ་ཡོད་པའི་སྐབས་ལ་ཡིན་ན། སྤྱིར་བཏང་སློབ་ཕྲུག་ཚོ་དེ་འདྲའི་གི་གོ་སྐབས་ཀྱི་ཡོད་མ་རེད། ད་ད་རེས་ཁ་སང་ང་ཚོ་དེ་ལྟ་གྲུབ་དགེ་རྒན་བཙུགས་ནས་ཡང་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་འདུག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་བཙན་བྱོལ་བ་བྱས་ནས་བསྡད་པའི་རིང་དེ་ད་ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་གཙོ་ཆེན་རྒྱ་གར་གཞུང་གིས་གནང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ཨ་ནི་གོ་སྐབས་འདི་བཟུང་ནས་རྒྱ་གར་གཞུང་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་འབྲེལ་ཡོད་རྒྱ་གར་གྱི་ལས་ཁུངས་ཁག་གཙོ་ལས་རྒྱ་གར་གྱི་ལས་ཁུངས་ཨ་ནི་ནང་སྲིད་ལས་ཁུངས་དང་གཅིག་དེ་འདྲ་གི་གང་ལྟར་འབྲེལ་ཡོད་ཀྱི་ལས་ཁུངས་ཁག་གཙོས་གཅིག་ལས་བྱེད་པ་སོགས་ལ་ད་རེས་གོ་སྐབས་འདི་བཟུང་ནས་ངས་ཐུགས་རྗེ་ཆེ་བཀའ་དྲིན་རྗེས་སུ་དྲན་ནས་ཞུ་གི་ཡོད། དེ་བཞིན་གོང་ས་མཆོག་གིས་དེ་རིང་བྷ་རད་ཏི་བད་ས་ཡོག་མན་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་ནས་མི་ལོ་25་འཁོར་བའི་དུས་ཚིགས་དང་བསྟུན། ཚོགས་པའི་ངོས་ནས་ད་བར་བོད་མིར་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་མཛད་སོང་། ང་ཚོ་ཚོགས་པ་འདི་བཙུགས་ནས་ཨེ་ནི་ལོ་25་ཕྱིན་བཞག་ཨེ་ད་དེ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་བྱས་རྗེས་བཞག་ཡོད་རེད། ཨེ་ནི་ལོ་25་ཧྲིལ་པོ་འཁོར་བའི་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་ལ། རྒྱ་གར་རྒྱལ་ཡོངས་ནས་འཕགས་བོད་མཉམ་འབྲེལ་ཚོགས་མི་རྣམས་མཉམ་ཞུགས་གནང་སྟེ། ཨ་ནི་ཚང་མས་དངོས་གནས་དྲང་གནས་ཀྱི་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་དོན་དག་ལ་ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་ཕྱོགས་མང་པོ་ཅིག་ནས་རྒྱབ་སྐྱོར་ཨ་ནི་རོགས་རམ་གནང་གི་ཡོད་པ་དེ་ཨ་ནི་ཞེ་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། མཛད་སྒོའི་ཐོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་ཁོངས་སུ་ཡོད་པའི་སྐུ་ཞབས་ཨིན་དི་རེཤ་ཀུ་མར་ལགས་ཀྱིས་ཉེ་ལམ་གོང་ས་མཆོག་གི་མཚན་སྙན་ལ་དོ་ཕོག་བཟོ་ཐབས་བྱེད་མཁན་རྣམས་ལ་མཐའ་གཅིག་ཏུ་ངོ་རྒོལ་དང་སྐྱོན་བརྗོད་ཤུགས་ཆེ་གནང་བ་མ་ཟད། དེ་རིང་གི་ཉིན་མོ་དང་བསྟུན་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་བོད་དང་བོད་མིར་རང་བཙན་འམ་རང་སྐྱོང་གི་ཁེ་དབང་ཡོང་ཐབས་སླད་རྒྱ་ནག་ལ་གནོན་ཤུགས་སྤྲད་དགོས་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལྷན་དུ་འབྲེལ་བ་གནང་སྟེ་བོད་ཀྱི་གནད་དོན་སེལ་དགོས་པའི་ཞུ་སྐུལ་གནང་སོང་། इसलिए बुद्ध पूर्णिमा के दिन हम यूएनओ सहित विश्व की सब ताकतों से यह आह्वान करेंगे, निवेदन करेंगे, वो आगे आएं और तिब्बत और तिब्बत की जनता, तिब्बतियों को उनका जो मौलिक अधिकार है, ऑटोनॉमस के रूप में अथवा आज़ादी के रूप में, उनको शीघ्र प्राप्त हो, इसके लिए चीन जैसी ताकतों पर दबाव डाले। वह परम पावन दलाई लामा जी की प्रतिनिधि संस्था, जो एग्जाइल गवर्नमेंट है, उनसे वार्ता करें और इस समस्या का सदा सदा के लिए समाधान करें। སྐབས་དེར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཞབས་པང་ཀཇ་གོ་ཡལ་ལགས་ཀྱིས་དེ་སྔ་ལོ་ངོ་24འི་སྔོན་ལ་གོང་ས་མཆོག་གི་ཐུགས་ཀྱི་བྱིན་རླབས་དང་སྐུ་ཞབས་ཨིན་དི་རེཤ་ཀུ་མར་ལགས་ཀྱིས་གཙོས་པའི་མི་སྣ་འདས་གསོན་མང་པོས་སྐུ་ལས་བསྐྱོན་ནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ས་བོན་བཏབ་པ་དེ་ད་ཆ་རྒྱལ་སྤྱི་ཁྱོན་ཡོངས་སུ་ཁྱབ་པའི་ཤིང་སྡོང་ལྟ་བུར་གྱུར་ཡོད་པ་དང་། और आज जो हम रजत जयंती वर्ष का उद्घाटन समारोह मना रहे हैं, हमें बहुत खुशी है, गर्व है इस बात का कि आज से 24 वर्ष पूर्व जो ये बीजारोपण परम श्रद्धेय परम पावन दलाई लामा जी और माननीय इंद्रेश जी के आशीर्वाद उनके हाथों से जो लगा और आज के इस रजत जयंती उद्घाटन के དེ་བཞིན་ཁོང་གིས་དེ་རིང་ཚོགས་པ་བཙུགས་ནས་མི་ལོ་25་འཁོར་བའི་དུས་དྲན་མཛད་སྒོ་འདིའི་ཐོག་གོང་ས་མཆོག་དང་སྐུ་ཞབས་ཨིན་དི་རེཤ་ཀུ་མར་རྣམ་གཉིས་ཀྱིས་དབུ་བཞུགས་མཛད་པ་དེ་ང་ཚོར་སྤོབས་པ་སྐྱེ་དགོས་པའི་གནད་དོན་ཞིག་ཡིན་སྐོར་དང་འབྲེལ། དེ་རིང་གི་དུས་ཚིགས་འདི་དང་བསྟུན་ རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ལོ་འཁོར་མའི་ནང་དུ་རྒྱ་གར་གྱི་ས་ཁུལ་འདྲ་མིན་ནང་དུ་ལས་རིམ་ཆེ་ཁག་10་དང་གསར་འགོད་ལྷན་ཚོགས་སོགས་གོ་སྒྲིག་གནང་བའི་བརྒྱུད་ནས་རྒྱ་ནག་ལ་བརྡ་ལན་ནན་པོ་ཞིག་སྤྲོད་རྒྱུ་ཡིན་པ་དང་། རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་100་ཙམ་གྱི་ནང་དུ་རྒྱ་གར་གཞོན་སྐྱེས་དང་ཤེས་ལྡན་མི་སྣའི་ལྷན་དུ་གླེང་སློང་གནང་སྟེ་བོད་དོན་སྐོར་གོ་རྟོགས་སྤེལ་རྒྱུ་ཡིན་པ་གསུངས་སོང་། लगभग 100་विश्वविद्यालयों में युवाओं के बीच में, छात्रों के बीच में और प्रबुद्ध लोगों के बीच में, इंटेलेक्चुअल्स के बीच में जाकर के विचार गोष्ठियां करेंगे और इसके माध्यम से युवाओं को भी जागृत करेंगे और देश का जो पढ़ा लिखा प्रबुद्ध नागरिक है उसको भी जागृत करेंगे। ऐसा करके पूरे विश्व भर में हमें पूरा विश्वास है कि और आगे बढ़ करके तिब्बत की आजादी के लिए हम आवाज उठाएंगे। དེ་རིང་གི་མཛད་སྒོའི་ཐོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱ་གར་གྱི་ས་ཕྱོགས་གང་སའི་ཚོགས་མི་མང་དག་ཅིག་གིས་གཙོས་ཇམ་མུ་ས་གནས་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཇུ་གལ་ཀི་ཤོར་ཤར་མ་ལགས་དང་། རྡ་རམ་ས་ལ་ས་གནས་གྲོས་ཚོགས་འཐུས་མི་སྐུ་ཞབས་ཀི་ཤན་ཀ་པུར་ལགས་བཅས་རྒྱ་གར་གྱི་གནད་ཡོད་མི་སྣ་མང་དག་ཞིག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ལྷག་པར་དུ་མི་མང་མང་དག་ཞིག་མཉམ་ཞུགས་གནང་བ་ལྟར། སྐབས་དེར་སྲིད་ཚབ་ཤེས་རིག་བཀའ་བློན་དང་སྤྱི་འཐུས་ཚོགས་གཙོ་གཉིས་ནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ད་བར་བོད་མི་དང་བོད་དོན་ལ་རྒྱབ་སྐྱོར་ཧ་ལས་པ་གནང་བར་ཐུགས་རྗེ་ཆེ་ཞུས་གནང་སོང་།